རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་སྒོས་ཀྱི་ད་ལྟ་བོད་ལོ་གསར་པ་གི་དུས་ཚོད་དེ་ལ་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ལོ་གསར་པའི་ནང་ལོགས་ལ་ཨ་ནི་ཅིག་ག་ཚོད་ར་ཨ་ནི་ངའི་བརྙན་ཐུང་ལ་གསན་གཟིགས་དང་དོ་སྣང་བྱེད་མཁན་ཅིག་ད་ག་ནང་བཞིན་གྱི་ཨ་ནི་ཅིག་ནང་པའི་ཆོས་དང་བསྟན་པ་ལ་ཅིག་དད་པ་དང་དོ་སྣང་ཡོད་མཁན་གྱི་ད་ལྟ་ཕྱི་རྒྱལ་གྱི་སློབ་ཕྲུག་མང་པོ་ཅིག་ཡོད་རེད། ཨ་ནི་ཚང་མ་ལོག་ལ་ཨ་ནི་ལོ་གསར་པའི་ནང་ལོགས་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་མང་པོ་ཞུ། དེ་ནི་དེ་མཉམ་དུ་དེ་རིང་གི་ལོ་གསར་པའི་བརྙན་ཐུང་དང་པོ་དེ་ག་རེ་ཡིན་ཞུས་པ་ཡིན་པས་ན། ཨ་ནི་ནམ་ཞག་རྒྱུན་ལྡན་གྱི་ཨ་ནི་ཅིག་མཁས་པའི་འོས་སུ་གྲགས་པ། ཨ་ནི་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། དངོས་ཐོབ་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་གུས་ཕྱག་འཚལ་ཟེར་ནས་ཨ་ནི་འདུག་གསུངས་པ་ནང་བཞིན་གྱི་ཨ་ནི་རྗེ་ཡབ་སྲས་གསུམ་གྱི་སྐོར་ལ། ཨ་ནི་ཁོང་གི་རྣམ་ཐར་དང་འབྲེལ་ནས་ཨ་ནི་སྙིང་བསྡུས་ཅིག་གོ་བསྡུར་བྱས་ནས་རྣམ་པ་ཚོར་ཞུ་ཡ་ཡིན། བྱས་ཙང་ཨ་ནི་རྣམ་པ་ཚོ་ཅིག་གསན་གཟིགས་གནང་བ་དང་ཨ་ནི་གསན་གཟིགས་གནང་ཚར་བའི་རྗེས་ལ་ཨ་ནི་ཅིག་དོ་སྣང་ཡོད་མཁན་དང་དེ་འདྲ་ལ་རྒྱུན་སྐུལ་ཨ་ནི་གང་མང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐོག་མ་དེ་ལ་ཨ་ནི་དེ་ལ་པར་རིས་ཀྱི་ལམ་ནས་ཨ་ནི་འདུག་ཞུས་པ་ཡིན་པས་ན། ཨ་ནི་འདི་རྗེ་རིན་པོ་ཆེ་རྗེ་ཙོང་ཁ་པ་བློ་བཟང་གྲགས་པ། དེ་ནི་མཁས་གྲུབ་རྗེ་དང་རྒྱལ་ཚབ་རྗེ་ཨ་ནི་འདུག་ཅིག་ཆགས་ཀྱི་ཡོད་རེད། ཡོངས་གྲགས་ཀྱི་ཨ་ནི་ཅིག་རྗེ་ག་ས་རྒྱལ་བ་ཡབ་སྲས་གསུམ་ཟེར་དེ་འོ་དེ་ཆགས་བསྡད་ཡོད་རེད། དེ་འོག་ལ་ཨ་ནི་རྗེ་ཡབ་སྲས་གསུམ་གྱི་རྣམ་ཐར་མདོར་བསྡུས། དང་པོ་ད་རྗེ་ཙོང་ཁ་པ་བློ་བཟང་གྲགས་པ། རབ་བྱུང་དྲུག་པའི་མེ་བྱ་ཕྱི་ལོ་1357ལོར་མདོ་སྨད་ཙོང་ཁའི་ཡུལ་དུ་ཡབ་དར་ཁ་ཆེ་ཀླུ་འབུམ་རྒྱལ་དང་ཡུམ་ཤིང་བཟའ་ཨ་ཆོས་གཉིས་ཀྱི་སྲས་སུ་འཁྲུངས། དགུང་ལོ་3པ་ཀརྨ་པ་རོལ་པའི་རྡོ་རྗེ་ལས་དགེ་བསྙེན་བསྒྲུབས། མཚན་ལ་ཀུན་དགའ་སྙིང་པོ་བསྩལ། བདུན་པ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་མཁན་པོ་དང་སྤོ་བོ་བ་གཞོན་ནུ་བྱང་ཆུབ་ཀྱིས་སློབ་དཔོན་མཛད་དེ་དགེ་ཚུལ་གྱི་སྡོམ་པ་བཞེས། མཚན་ལ་བློ་བཟང་གྲགས་པ་ཞེས་གསོལ། 17པ་དབུས་སུ་ཕྱིན། རེད་མདའ་བ་སོགས་བཤེས་གཉེན་མང་པོ་བསྟེན། མདོ་སྔགས་རིག་གནས་ཀུན་ལ་བྱང་ཆུབ་པར་སྦྱངས། 20པ་ཀ་བཞི་ཚུལ་ཁྲིམས་རིན་ཆེན་ལས་བསྙེན་པར་རྫོགས། 36པ་འཁོར་དག་པ་རྣམས་ཀྱི་ལྷན་སྐྱོ་མོ་ལུང་ནས་འོལ་ཁར་ཕེབས། སྒྲུབ་པ་གཙོ་བོ་མཛད་ཟེར། འོ་དེའི་བར་དེ་ལ་ཨ་ནི་ཁོང་ག་དུས་འཁྲུངས་རེད་ལབ་པས་ན་ཕྱི་ལོ་1357ལོ་འཁྲུངས་རེད། ཨ་ནི་ས་ཆ་ག་པ་ལ་འཁྲུངས་རེད་ལབ་པས་ན་ཨ་ནི་མདོ་སྨད་ཙོང་ཁའི་ཡུལ་དུ་འཁྲུངས་པ་རེད་ཟེར་བ། ད་ག་ནང་བཞིན་གྱི་ཨ་ནི་ཁོང་གི་ཡབ་ཀྱི་མཚན་ལ་ཀླུ་འབུམ་རྒྱལ་དང་ཨ་ནི་ཡུམ་གྱི་མཚན་ལ་ཤིང་བཟའ་ཨ་ཆོས་འདུག་ཟེར་རེད། ཨ་ནི་ཁོང་དགུང་ལོ་3གྱི་སྐབས་སུ་ཨ་ནི་ཀརྨ་པ་རོལ་པའི་རྡོ་རྗེ་གི་མདུན་ནས་ཨ་ནི་དགེ་བསྙེན་བསྒྲུབས། མཚན་ལ་དེའི་སྐབས་སུ་ཨ་ནི་ཀུན་དགའ་སྙིང་པོ་ཞེས་བསྩལ། ད་ག་ནང་བཞིན་གྱི་ཨ་ནི་ད་ཁོང་དགེ་ཚུལ་གྱི་སྡོམ་པ་བཞེས་ཡ་དེ་ཨ་ནི་ལོ་7གྱི་སྐབས་སུ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་མཁན་པོ་དང་གཞོན་ནུ་བྱང་ཆུབ་ཀྱིས་སློབ་དཔོན་མཛད་ནས་ཨ་ནི་འདུག་བྱས་ནས་དགེ་ཚུལ་གྱི་སྡོམ་པ་བཞེས་པ་རེད། ཨ་ནི་དེའི་སྐབས་སུ་ཨ་ནི་ཡོངས་གྲགས་ཀྱི་བློ་བཟང་གྲགས་པ་ཡི་གེ་ཨ་ནི་ཁོང་གི་མཚན་དེ་འོ་དེའི་སྐབས་སུ་གསོལ་བ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་མདོ་སྨད་ཀྱི་ཡུལ་ནས་ད་བོད་དབུས་ཕྱོགས་ལ་ག་དུས་ཕེབས་པ་རེད་ལབ་ན་ཁོང་དགུང་ལོ་17གྱི་སྐབས་སུ་ལ་ཨ་ནི་བོད་དབུས་ཕྱོགས་སུ་ཕེབས། དེ་སྐབས་སུ་ད་ཅིག་རྗེ་རེད་མདའ་བ་སོགས་བཤེས་གཉེན་མང་པོ་བསྟེན་ལབ་དུས་རྗེ་རེད་མདའ་བ་དེ་ཨ་ནི་ང་ཚོ་ཆོས་བརྒྱུད་ཡིན་པས་ན་ས་སྐྱ་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ཨ་ནི་ས་སྐྱ་གི་མཁས་པ་ཨ་ནི་རྗེ་རེད་མདའ་བ་ལ་སོགས་པའི་གི་འདུག་བྱས་ནས་ཨ་ནི་དགེ་བའི་བཤེས་གཉེན་དཔེ་མང་པོ་ལ་བསྟེན། མདོ་སྔགས་རིག་གནས་ཀུན་ལ་ཨ་ནི་བྱང་ཆུབ་པར་སྦྱངས། འདུག་བྱས་པ་རེད། དེ་ནས་20པ་ལབ་དུས་20པ་ལབ་ན་ཨ་ནི་ལོ་24། དགུང་ལོ་24གི་སྐབས་ལ་ཨ་ནི་ཀ་བཞི་བ་ཚུལ་ཁྲིམས་རིན་ཆེན་ལས་ཨ་ནི་བསྙེན་པར་རྫོགས། དེ་ནས་36པ་ལབ་དུས་ཨ་ནི་དགུང་ལོ་36གི་སྟེང་ལ་ཨ་ནི་འཁོར་དག་པ་རྣམ་བཅས་དང་ལྷན་དུ་ཨ་ནི་སྐྱོ་མོ་ལུང་ནས་འོལ་ཁ་ལ་ཕེབས། དེ་སྐབས་སུ་ཨ་ནི་གཙོ་བོ་ད་སྔར་ཨ་ནི་རྗེ་བཙུན་རེད་མདའ་བ་ལ་སོགས་པ་ལས་ཨ་ནི་ཅིག་ནང་པའི་གི་མདོ་སྔགས་ཟུང་དུ་འབྲེལ་བའི་གི་ཨ་ནི་ཅིག་གཞུང་ལུགས་དེ་གི་དེ་ལ་ཨ་ནི་སློབ་སྦྱོང་དཔྱིས་ཕྱིན་པ་ཅིག་གནང་ཡོད་དུས་དེ་གི་དེ་ཅིག་སློབ་སྦྱོང་བྱེད་པ་ཙམ་མ་ཡིན་པར་སྒྲུབ་པ་ཉམས་ལེན་གཙོ་བོ་མཛད་པ་རེད། འོ་དེ་ཅིག་བྱས། དེ་ནས་འདི་ནས་བཟུང་སྟེ་ད་དེ་རེད་བ། རྗེ་རིན་པོ་ཆེ་གི་ཡོངས་གྲགས་ཀྱི་མཛད་ཆེན་བཞི་ལ་ཡང་འོ་དེ་ལས་ཡང་དགོས་རེད། དེ་བྱེད་དུས་ཨ་ནི་མདོ་རྒྱུད་བསྟན་བཅོས་མ་ལུས་འཆད་རྩོད་རྩོམ་གསུམ་གྱི་ལམ་ནས་གསན། 37པ་འོལ་ཁའི་རྫོང་གཞིས་བྱམས་པ་རྟེན་དང་བརྟེན་པ་ཞིག་གསོ་གནང་། 39པ་གཉལ་གྱི་ལུང་ར་ཆོས་འཁོར་བསྐོར། 48པ་སྔགས་རིམ་ཆེན་མོ་བརྩམས། 51པ་གོང་མ་ཡང་ལོ་རྒྱལ་པོའི་འཇའ་ས་དང་གསེར་གཡུའི་ཕྱག་རྟེན་གཅིག་དང་ཕྱག་རྟེན་དང་བཅས་ཁུར་ཏེ་ལན་གསུམ་བར་དུ་གདན་དྲངས་ཀྱང་མ་ཕེབས། 52པ་ལྷ་ས་ཆོ་འཕྲུལ་སྨོན་ལམ་ཆེན་མོ་བཙུགས། 53པ་དགའ་ལྡན་དགོན་པ་བཏབ། 59པ་དགའ་ལྡན་དུ་ལྟ་ཚུལ་སྒྲུབ་མཆོད་སྤེལ། མཛད་ཆེན་རྣམ་བཞི་ད་བར་མ་ཉམས་པར་གནས་ལབ་དུས་དེའི་ནང་ལོགས་ལ་གཙོ་བོ་དེ་ཨ་ནི་ཁོང་ཨ་ནི་དགུང་ལོ་37གྱི་སྐབས་སུ་ལ་ཨ་ནི་འོ་ཁའི་གི་ཨ་ནི་རྫོང་གཞིས་བྱམས་པ་རྟེན་དང་བརྟེན་པ་ཞིག་གསོ་གནང་ལབ་དུས་ཨ་ནི་རྫོང་གཞིས་བྱམས་པ་རྦད་དེ་ཁོ་རང་ཅིག་ད་ལོ་མང་པོ་གི་ཨ་ནི་ཞིག་གསོ་དང་ཡང་ན་ཨ་ནི་བདག་སྐྱོང་དང་དེ་འདྲའི་གི་ཅིག་ཡག་པོ་མ་གནང་བ་ལ་བརྟེན་ནས་རྦད་དེ་ཐལ་ལ་གི་ནང་ལོགས་ལ་ཨ་ནི་དུ་བྱས་ནས་གནས་བསྡད་པ་ཟེར་བ་རོ། ད་དེ་འདྲ་འོ་བརྒྱལ་ཞེ་པོ་ཅིག་ཡོད་པ་སོགས་ནས་ཨ་ནི་རྫོང་གཞིས་བྱམས་པ་རྟེན་དང་བརྟེན་པ་བཅས་པ་ཨ་ནི་དུ་བྱས་ནས་ཞིག་གསོ་གནང་བ་རེད། འོ་དེ་ལབ་དུས་ད་རྗེ་རིན་པོ་ཆེ་ཡོངས་གྲགས་ཀྱི་མཛད་ཆེན་བཞི་ལ་ཡོང་དུས་རྫོང་གཞིས་བྱམས་པ་རྟེན་དང་བརྟེན་པ་བཅས་པ་ཞིག་གསོ་གནང་བ་དེ་མཛད་ཆེན་དང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དགུང་ལོ་39གི་སྟེང་ལ་གཉལ་གྱི་ལུང་ར་ཆོས་འཁོར་བསྐོར་ལབ་དུས་ཨ་ནི་གཉལ་གྱི་ཡུལ་ལ་ཨ་ནི་ཅིག་ག་རེ་ཟེར་ར་ཨ་ནི་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་བ་དང་ཨ་ནི་དེ་ཡང་ཅིག་ག་རེ་ཟེར་ར་ཨ་ནི་ཅིག་རྒྱུན་མཐུད་ནས་གནས་ཐུབ་པ་ཨ་ནི་དེ་འདྲའི་ཅིག་དཔེ་མཛད་པ་རྒྱ་ཆེན་པོ་བྱུང་བ་ཡིན་ཙང་དེ་འདྲ་བོ་ཡིན་པས་ན་རྗེ་རིན་པོ་ཆེ་གི་མཛད་ཆེན་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་དགུང་ལོ་48ཀྱི་སྟེང་ལ་སྔགས་རམས་ཆེན་མོ་བརྩམས། ཨ་ནི་དགུང་ལོ་51ལ་ཨ་ནི་རྒྱ་ནག་གི་གོང་མ་ཡུང་ལོ་ཨ་ནི་རྒྱལ་པོ་གིས་ད་རྒྱ་བཟའ་དང་གསེར་གཡུ་ཕྱག་རྟེན་དུ་ཅིག་ཕུལ་ནས་ཨ་ནི་ཅིག་ལན་གསུམ་དུ་ཨ་ནི་དུ་རྒྱ་ནག་ལ་གདན་འདྲེན་ཞུས་ཀྱང་ཨ་ནི་རྗེ་རིན་པོ་ཆེ་ད་མ་ཕེབས་པའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དགུང་ལོ་52པ་ལྷ་ས་ལ་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་བཙུགས་པ་དང་ཨ་ནི་ཇོ་བོ་རིན་པོ་ཆེ་ལ་དབུ་རྒྱན་གསོལ་བ་ལ་སོགས་པ་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཡིན་པ་དུས་ད་ལྟའི་གི་བར་དུ་ཡིན་པས་ན་ད་ང་ཚོ་ལོ་གསར་ཚེས་15ད་ལྟ་འདི་འདི་ལ་ཨ་ནི་ཅིག་ལྷ་ལྡན་སྨོན་ལམ་ཆེན་མོ་ཟེར་ཡག་གི་ཨ་ནི་འདི་འདྲའི་ད་ལྟ་བར་དུ་མ་ཉམས་པར་གནས་བསྡད་ཡག་དེ་ཡང་ཨ་ནི་རྗེ་རིན་པོ་ཆེ་གི་ཨ་ནི་མཛད་ཆེན་གཅིག་ཆགས་བསྡད་ཀྱི་ཡོད་རེད། མཛད་ཆེན་གསུམ་པ་དེ་བ། ད་ནི་53པ་དགའ་ལྡན་དགོན་པ་བཏབ། དགུང་ལོ་59ལ་དགའ་ལྡན་དུ་སྟག་རྩེ་སྒྲུབ་མཆོད་སྤེལ་ལབ་དུས་ཡོངས་གྲགས་ཀྱི་མཛད་ཆེན་བཅུ་གི་ནང་ལ་དགའ་ལྡན་སྒྲུབ་མཆོད་ཆེན་མོ་ཟེར་ཏེ་ཨ་ནི་མཛད་ཆེན་བཞི་གི་ནང་ལ་གཅིག་ཆགས་ཡོད་རེད། འོ་དེ་ད་ངས་སྙིང་བསྡུས་སྙིང་བསྡུས་ཙམ་ཞུས་ན་དེ་འདྲ་རེད། ཨ་ནི་རབ་བྱུང་བདུན་པའི་ས་ཕག་ཕྱི་ལོ་1419ལོ་སྐུ་གཤེགས། ད་ཁོང་རང་སྐུ་གཤེགས་ཡས་ཀྱི་དུས་ཚོད་དེ་ཕྱི་ལོ་1419ལོ་རེད་དོ། ད་ཁོང་གི་སློབ་མ་གི་ནང་ལ་གྲགས་ཆེ་བ་རྒྱལ་ཚབ་དར་མ་རིན་ཆེན། མཁས་གྲུབ་དགེ་ལེགས་དཔལ་བཟང་། རྗེ་དགེ་འདུན་གྲུབ། འདུལ་འཛིན་གྲགས་པ་རྒྱལ་མཚན། འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན། བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས། རྗེ་ཤེས་རབ་སེང་གེ། རྗེ་ཆེན་ཀུན་དགའ་དོན་གྲུབ། རྟོགས་ལྡན་འཇམ་དཔལ་རྒྱ་མཚོ་སོགས་མང་། གསུང་རྩོམ་ནི་བྱང་ཆུབ་ལམ་རིམ་དང་ལེགས་བཤད་གསེར་ཕྲེང་། རིམ་ལྔ་གསལ་སྒྲོན་སོགས་པོད་11བཞུགས། དགེ་ལུགས་གྲུབ་མཐའི་སྲོལ་གཏོད་པ་དང་དགའ་ལྡན་ཁྲི་རབས་དང་པོའང་ཡིན། མཚན་གཞན་རྗེ་བློ་བཟང་གྲགས་པ་དང་རྗེ་ཙོང་ཁ་པ་བློ་བཟང་གྲགས་པ། བློ་བཟང་གྲགས་པ་སོགས་འོ་དུ་སུ་ཡོད་རེད་ཟེར་འོང་དུས་ད་འདིའི་ནང་ལོགས་ནས་གཙོ་བོ་གནད་འགག་འདྲ་བོ་དེ་ཨ་ནི་ཁོང་གི་སློབ་མ་ག་རེ་ག་རེ་ཡོད་རེད་ཟེར་དེ་འདུག་སོ་དེ་ངས་རེ་རེ་བཞིན་ཞུ་མི་དགོས་པ་བྱས། དེའི་རྗེས་ལ་ཁོང་གི་གསུང་རྩོམ་ག་རེ་ག་རེ་ཡོད། ཁོང་གི་བྱས་རྗེས་དེ་མ་སོང་ན་ང་ཚོ་ཤེས་རབ་ཀྱི་གདུལ་བྱ་དེ་ཚོ་ལ་ག་རེ་ག་རེ་བཞག་ཡོད་རེད་ལབ་པ་ཡིན་ན་ཨ་ནི་འདི་ཚོ་རེད། བྱས་ཙང་ཨ་ནི་ངས་རེ་རེ་བཞིན་དུ་ལབ་མ་དགོས་པ་བྱས་ནས་ཨ་ནི་པོད་འདྲ་བོ་ཡིན་པས་ན་ཨ་ནི་པོད་11དུ་བྱེད་དགོས་རེད་ཟེར་འོ་དེ་ཅིག་བྱས། ཨ་ནི་ཁོང་གིས་ད་ག་རེ་གནང་ཡོད་རེད་ལབ་ཡོང་དུས་དགེ་ལྡན་གྲུབ་མཐའི་སྲོལ་གཏོད་པ་ལབ་དུས་ད་ལྟ་རི་བོ་དགེ་ལྡན་པ་ཡང་ན་རི་བོ་དགེ་ལུགས་པ་ལབ་ཡས་དེ་ཨ་ནི་དང་པོ་སྲོལ་གཏོད་མཁན་དང་པོ་འགོ་བཙུགས་མཁན་དང་འོ་དེ་ཨ་ནི་རྗེ་ཙོང་ཁ་པ་བློ་བཟང་གྲགས་པ་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་ཀྱི་ཁོང་གིས་ད་ལྟ་ཡིན་པས་ན་ད་དགའ་ལྡན་ཁྲི་ཐོག་104པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་དགའ་ལྡན་ཁྲི་རབས་དང་པོ་དེ་ཨ་ནི་རྗེ་ཙོང་ཁ་པ་བློ་བཟང་གྲགས་པ་ཁོང་ཆགས་བསྡད་ཀྱི་ཡོད་རེད་ཟེར་བ་དེ་བྱེད་དུས་ད་ངས་ཀྱི་ཅིག་གྲ་རྒྱས་པོ་དང་ཞིབ་མོ་བ་ཅིག་ངོ་སྤྲོད་སྙིང་བསྡུས་ཅིག་ཞུ་ཡ་ཡིན། ད་གཉིས་པ་དེ་རྒྱལ་ཚབ་དར་མ་རིན་ཆེན། ཕྱི་ལོ་1364ནས་432ཀྱི་བར་དུ་ཁོང་བཞུགས་ཏེ་འདུག་དེའི་བར་གྱི་ཨ་ནི་མཁས་པ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཙོང་ཁ་པའི་སློབ་མ་གཙོ་བོ་བཀའ་བཅུ་པ་རྒྱལ་ཚབ་དར་མ་རིན་ཆེན་ནི་གཙང་ཉང་སྟོད་ཀྱི་ཡུལ་དུ་རབ་བྱུང་དྲུག་པའི་ཤིང་འབྲུག་ཕྱི་ལོ་1364ལོ་སྐུ་བལྟམས། གནས་རྙིང་པ་རིན་ཆེན་རྒྱལ་མཚན་གྱི་དྲུང་ནས་རབ་ཏུ་བྱུང་། བཀའ་བཞི་པ་རིན་རྡོ་སོགས་སློབ་དཔོན་དུ་བསྟེན་ནས་དམ་ཆོས་མང་དུ་གསན། ས་སྐྱའི་རེད་མདའ་བ་གཙོས་མཁས་ཆེན་དུ་མ་བསྟེན་ནས་མདོ་སྔགས་ཀྱི་གཞུང་ལུགས་ཀུན་ལ་སྦྱོང་བ་མཐར་ཕྱིན་མཛད། ས་སྐྱ་དང་གསང་ཕུ་རྩེད་ཐང་བཅས་སུ་པོ་ཏི་ཀ་བ་10ཡི་གྲྭ་སྐོར་གནང་། རོང་སྟོན་ཤཱཀྱ་རྒྱལ་མཚན་དང་མཁན་ཆེན་གཡག་པ་སོགས་ས་སྐྱའི་མཁས་ཆེན་རྣམས་དང་རྩོད་གླེང་ལེགས་པར་མཛད་དེ་མཁས་པའི་གྲགས་པ་ཐོབ། བཀའ་བཅུ་པའི་མིང་བཏགས་གླེང་རེད་བ། ད་དེ་ལབ་དུས་ཁོང་འཁྲུངས་ས་གི་ས་ཆ་དེ་ཨ་ནི་གཙང་ཉང་སྟོད་ཀྱི་ཡུལ་དུ་ཆགས་བསྡད་ཀྱི་ཡོད་རེད། དུས་ཚོད་དེ་ཕྱི་ལོ་1364ལོ་རེད། ཨ་ནི་ཁོང་གིས་ད་ལྟ་དང་པོ་རབ་ཏུ་བྱུང་ས་གི་ཨ་ནི་ཅིག་སློབ་དཔོན་ཟེར་ན་རེད་དེ། ཨ་ནི་གནས་རྙིང་པ་རིན་ཆེན་རྒྱལ་མཚན་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ཨ་ནི་ཁོང་གི་དགེ་རྒན་ད་གཙོ་བོ་འདྲ་བོ་དེ་ཨ་ནི་བཀའ་བཞི་པ་ རིན་མདོ་སོགས་སློབ་དཔོན་དུ་བསྟེན་པའི་དམ་ཆོས་མང་དུ་གསན། ད་ག་ནང་བཞིན་གྱི་ཨ་ནི་ཕྱིས་སུ་ཨ་ནི་ས་སྐྱ་གི་མཁས་པ་ཆེན་པོ་ད་རྗེ་བཙུན་རེད་མདའ་བ་གཙོ་བོ་བྱས་པའི་ཨ་ནི་མཁས་ཆེན་དུ་མ་དགེ་རྒན་དུ་བསྟེན་པ་རེད། ཨ་ནི་མདོ་སྔགས་གཞུང་ལུགས་ཁག་ལ་སྦྱོང་བ་མཐར་ཕྱིན། ས་སྐྱ་དང་གསང་ཕུ་རྩེད་ཐང་བཅས་སུ་ཨ་ནི་པོ་ཏི་བཅས་ཀྱི་གྲྭ་སྐོར་གནང་ལབ་དུས་ད་གྲྭ་སྐོར་ལབ་ཡས་ཀྱི་ཨ་ནི་ཐ་སྙད་དེ་ཡིན་པས་ད་ང་ཚོ་དེང་སང་ཡིན་པས་ན་ད་དཔེར་ན་སྨོན་ལམ་གྲྭ་སྐོར་རེད་བ། ཨ་ནི་ལོ་གཅིག་གི་དགེ་བཤེས་ལྷ་རམས་པ་དེ་གི་དེ་ཨ་ནི་གདན་ས་སོ་སོ་ལ་ལྷ་ལྡན་སྨོན་ལམ་ཆེན་མོ་དང་དེ་འདྲའི་སྐབས་ལ་ཨ་ནི་ཅིག་དམ་བཅའ་ཕེབས་ཡ་དང་དེ་ལ་ཨ་ནི་ཅིག་གདན་ས་དེ་དང་དེ་གི་ཨ་ནི་ཅིག་རྩོད་པ་རྩོད་ཡ་དེ་འདྲའི་གི་གྲྭ་སྐོར་ཕེབས་ཡ་ཅིག་རོགས་འོ་དེ་འདྲ་གནང་བ་རེད། ཨ་ནི་རོང་སྟོན་ཤཱཀྱ་རྒྱལ་མཚན་མཁན་ཆེན་ཡ་པ་སོགས་མཉམ་དུ་ཨ་ནི་འདུག་བྱས་ནས་ནི་མཁས་པ་ཆེན་པོ་དེ་ཚོ་མཉམ་དུ་རྩོད་གླེང་མཛད་པ་ཡིན་ཙང་བགྲོ་གླེང་གནང་བ་ཡིན་ཙང་ཨ་ནི་དེ་སྐབས་སུ་དཔེ་མཁས་པའི་གི་གྲགས་པ་ཐོབ། དཔེ་མི་སྲིད་པའི་གི་སྙན་གྲགས་ཆེན་པོ་བྱུང་བ་རེད། དེ་ནི་དེ་རྗེས་ལ་བཀའ་བརྒྱུད་པའི་མིང་རྟགས་དེ་ཚོ་བྱས་ནས་གླེང་། དེའི་རྗེས་ལ་ནི་དུས་ཚོད་མི་རིང་བར་རྗེ་ཙོང་ཁ་པའི་གི་སློབ་མ་གཙོ་བོ་དེ་བྱས། ཨ་ནི་ཁོང་ད་རྗེ་ཙོང་ཁ་པ་འདས་པའི་རྗེས་ལ་སྐུ་གཤེགས་པའི་རྗེས་ལ་ཨ་ནི་རྗེ་ཙོང་ཁ་པའི་ཚབ་ཏུ་དགའ་ལྡན་གསེར་ཁྲིར་བཞུགས་ལབ་དུས་ཨ་ནི་རྒྱལ་ཚབ་དར་མ་རིན་ཆེན་ལབ་ཡས་དེ་ཨ་ནི་རྗེ་ཙོང་ཁ་པ་བློ་བཟང་གྲགས་པ་འདས་པའི་རྗེས་ལ་དེའི་ཚབ་ཏུ་དགའ་ལྡན་གསེར་ཁྲི་ལ་བཞུགས་པ་ཡིན་ཙང་རྒྱལ་ཚབ་ཅེས། ཁོང་ཡིན་པས་ན་དགའ་ལྡན་ཁྲི་པ་གཉིས་པ་དེ་ཆགས་ཏེ་ཡོད་རེད་བ། འོ་དེ་བྱས་དེ་ནས་བཟུང་ཁོང་ལ་རྒྱལ་ཚབ་ཅེས་པའི་མིང་ཐོབ། གདན་སར་ལོ་11་འཛིན་ཀྱང་འཆད་རྩོད་རྩོམ་གསུམ་གྱི་བྱ་བ་ཁོ་ན་མཛད། དེ་ནས་མཁས་གྲུབ་དགེ་ལེགས་དཔལ་བཟང་གདན་སར་བསྐོས་ཏེ་ཟུར་བཞུགས་མཛད། དགུང་ལོ་69་པ་རབ་བྱུང་བདུན་པའི་ཕྱི་ལོ་1432་ལོར་ཟླ་བ་ལྔ་པ་རྩེ་པོ་ཏ་ལ་སྐུ་གཤེགས། ཁོང་ནི་ཙོང་ཁ་པ་ལས་ལོ་7་གྱིས་གཞོན་ལ་ལབ་དུས་གཙོ་བོ་དེ་ནི་ཁོང་ད་ཨ་ནི་དགའ་ལྡན་ཁྲི་པ་གནང་ཡས་དེ་ནི་ལོ་11་གནང་འདུག་བ། ཨ་ནི་རྗེ་ཙོང་ཁ་པ་སྐུ་གཤེགས་པའི་རྗེས་ལ་རྩ་བའི་ལོ་13་བར་དུ་བཞུགས་ཤག་བཞུགས་དུས་ལོ་11་གི་རིང་ལ་དགའ་ལྡན་ཁྲི་པ་གནང་། དེ་ནས་ལོ་2་ལ་ནི་ཟུར་དུ་ལྷོད་ལྷོད་བྱས་ནས་བཞུགས་ནས་མཁས་གྲུབ་དགེ་ལེགས་དཔལ་བཟང་ཨ་ནི་རྒྱལ་ཚབ་དགའ་ལྡན་ཁྲི་པ་ལ་བསྐོས་ནས་ནི་འདུག་བྱས་ནས་བཞུགས་པ་རེད་ཟེར་བ་དེ་རེད། ཨ་ནི་ཁོང་གི་གསུང་རྩོམ་ནི་དབུ་མ་རྩ་བ་ཤེས་རབ་དང་དབུ་མ་འཇུག་པ་སོགས་ཀྱི་རྣམ་བཤད་དང་། ཨ་ནི་ཚད་མའི་སྐོར་དཔལ་གསང་བ་འདུས་པའི་གསང་སྔགས་ཀྱི་སྐོར་གྱི་པོ་ཏི་ཀ་ནས་ཉ་པའི་བར་དུ་ཡོད་ལ་ཡོང་དུས་ཨ་ནི་ཀ་ནས་ཉ་པའི་བར་དེ་ལ་ནི་པོ་ཏི་བརྒྱད་ཙམ་གྱི་པོ་ཏི་ཆགས་འདུག་དོ། འོ་དེ་བྱས། དེ་ནས་གསུམ་པ་དེ་མཁས་གྲུབ་དགེ་ལེགས་དཔལ་བཟང་ཕྱི་ལོ་1385་ནས་1438་ཀྱི་བར་ལ་ནི་འདུག་སེ་བྱུང་བའི་གི་ཨ་ནི་མཁས་པ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། མཉམ་མེད་རི་བོ་དགེ་ལྡན་པའི་བཤད་པའི་ཤིང་རྟ་ཆེན་པོ་མཁས་གྲུབ་ཐམས་ཅད་མཁྱེན་པ་ནི་རབ་བྱུང་དྲུག་པའི་ཤིང་ལུག་ཕྱི་ལོ་1385་ལོར་ཡབ་ཀུན་དགའ་བཀྲ་ཤིས་དཔལ་བཟང་དང་། ཡུམ་བུ་འདྲེན་རྒྱལ་མོ་གཉིས་ཀྱི་སྲས་སུ་གཙང་ལ་སྟོད་ཆུ་ཁོག་ཏུ་སྐུ་འཁྲུངས། ལ་སྟོད་ཁོང་འཁྲུངས་ས་དེ་ཨ་ནི་གཙང་ལ་སྟོད་ཆགས་འདུག་སྐུ་ན་ཆུང་ངུའི་དུས་ནས་ཐ་མལ་པའི་སྤྱོད་པ་ལས་རིང་དུ་འདས་ཤིང་རིག་པའི་གནས་ཀྱི་གཞུང་གང་དང་ཅི་ལ་གསན་བསམ་མཛད་ཅིང་དད་བརྩོན་ཤུགས་ཆེན་པོས་དྲངས་ཏེ་ངམ་རིང་དང་ས་སྐྱ་སོགས་སུ་ཕེབས་ནས་མཁས་ཆེན་མང་པོའི་ཞབས་ལ་གཏུགས་ཏེ་མཁྱེན་རབ་ཀྱི་རྩལ་དང་ལྡན་པར་བྱས་པས་ཀུན་གྱི་ཡིད་འཕྲོག་པར་བྱས། ལབ་དུས་ཨ་ནི་ལོ་ཆུང་ཆུང་གི་སྐབས་སུ་ཨ་ནི་ང་ཚོ་བྱིས་པའི་གི་སྤྱོད་པ་ཡང་ན་ཨ་ནི་ཅིག་བསམ་བློ་མ་བཏང་བའི་སྤྱོད་པ་མ་རབས་དེ་གི་དེ་ལ་དཔེ་དེ་ཁོ་རང་འདི་ནི་རེད་བ། ཆུང་ཆུང་ཁ་ནས་ཅིག་ང་ཚོ་ར་ཨ་ནི་བསམ་བློ་རྒྱ་ཆེན་པོ་གཏོང་ཐུབ་མཁན་སྤྱོད་པ་ཡག་པོ་ཡོད་མཁན་ཡང་སྒོས་ཀྱི་ཨ་ནི་དེ་ནང་པའི་གི་ཆོས་དང་གཞུང་ལ་ཨ་ནི་དད་གུས་དང་ཨ་ནི་བརྩོན་པའི་གི་ནུས་པ་ཤུགས་ཆེན་པོ་ཡོད་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེའི་རྗེས་སུ་ཨ་ནི་ས་སྐྱ་དང་ངམ་རིང་དུ་ཕེབས་ནས་ཨ་ནི་མཁས་པ་ཆེན་པོ་མང་པོ་དགེ་རྒན་ལ་བསྟེན་ནས་ཨ་ནི་དེ་ག་ཚོད་ར་ད། མི་ཚང་མ་ག་འདི་འདྲའི་ཡག་པོ་ཅིག་འདུག་ཟེར་ནས་ནི་སྙན་གྲགས་ཡིད་སྨོན་ཤོར་དགོས་ཡ་དེ་འདྲ་ཆགས་ཀྱི་རེད། དེ་ནས་མཁས་གྲུབ་སེང་གེ་རྒྱལ་མཚན་དཔལ་བཟང་པོའི་དྲུང་ནས་རབ་ཏུ་བྱུང་། མཚན་ལ་མཁས་གྲུབ་དགེ་ལེགས་དཔལ་བཟང་པོ་ཞེས་གསོལ། དགུང་ལོ་20་པ་རབ་བྱུང་བདུན་པའི་ཤིང་བྱི་ཕྱི་ལོ་1405་ལོར་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཀྱིས་མཁན་པོ་དང་རྗེ་དཔལ་འབྱོར་ཤེས་རབ་ཀྱིས་ལུས་བསླབས། མཉམ་མེད་བློ་གྲོས་མཚུངས་མེད་ཀྱིས་གསུང་དོན་མཛད་ནས་བསྙེན་པར་རྫོགས། བ། ཨ་ནི་ཁོང་གི་བསྙེན་པར་རྫོགས་ཡ་དེ་ཨ་ནི་རྗེ་རེད་མདའ་བའི་མདུན་དུ་བསྙེན་པར་རྫོགས་འདུག་བ། དགུང་ལོ་23་པ་མེ་ཕག་ཕྱི་ལོ་1407་ལོར་མཉམ་མེད་ཙོང་ཁ་པ་ཆེན་པོ་དང་མཇལ། ད་དུས་རྗེ་རིན་པོ་ཆེ་མཇལ་ཡ་དེ་ཕྱི་ལོ་1407་ལོ་རེད་འདུག་བ། དེ་ནས་དགུང་ལོ་35་རེད། ཕལ་ཆེར་སྐྱ་བཞུགས་ཀྱི་མཚན་མོ་མཚན་ཨ་ངེས་བྲིས་ཏེ་མདོ་རྒྱུད་མན་ངག་གི་གདམས་པ་ཐམས་ཅད་བུམ་པ་གང་བྱོའི་ཚུལ་དུ་ནོད་པས་ལབ་དུས་ཁོང་རྗེ་རིན་པོ་ཆེ་ཨ་ནི་མཇལ་བ་ནས་བཟུང་སྟེ་ཨ་ནི་དེ་ལ་ཅིག་རྒྱུན་ལྡན་གྱི་དེ་ལ་ཞུགས་ནས་རེད་བ། ཨ་ནི་ཉིན་མཚན་དབྱེར་མེད་ཀྱི་ཨ་ནི་དུ་བྱས། ཨ་ནི་མདོ་དང་རྒྱུད་ཀྱི་ཨ་ནི་མན་ངག་ཐམས་ཅད་བུམ་པ་གང་བྱོའི་ཚུལ་དུ་ཨ་ནི་དུ་བྱས། ཨ་ནི་གསན་བསམ་མཛད་པ་རེད། ད་ག་ནང་བཞིན་གྱི་མཁས་བཙུན་ བཟང་དྲུག་དང་འཆད་རྩོད་རྩོམ་པའི་ཡོན་ཏན་དེ་གཏེར་དུ་གྱུར་པ་དང་ཧང་སང་ཡས་ཀྱི་ཨ་ནི་མཁས་པ་ཆེན་པོ། ཨ་ནི་ཉམས་ལེན་པ་ཆགས་པ་རེད། རྗེ་ཙོང་ཁ་པ་ཆེན་པོས་ཀྱང་འཁྲུངས་ཡུལ་གྱི་ཚིགས་བཅད་མའི་མཇུག་ཏུ། བསྟན་པའི་རྩ་ལག་དམ་པ་དམ་ཚིག་ཆེན་པོ་བཀའ་བཅུ་པ་དགེ་ལེགས་སྤེལ་བ་ཞེས་བསྟོད་བསྔགས་མཛད་ཀྱང་ནང་ཐུགས་རྒྱུད་སྲིད་གཅིག་པུ་གྱུར། ད་དུང་ནི་རྗེ་ཙོང་ཁ་པ་ཁོང་གིས་ཀྱང་ཨ་ནི་དཔེ་མི་སྲིད་པའི་ཐུགས་རྗེ་ཆེན་པོ་དང་ཨ་ནི་དཔེ་མཁས་གྲུབ་དགེ་ལེགས་དཔལ་བཟང་དེ་ནི་ཅིག་ཧང་སང་ཡས་ཀྱི་ཨ་ནི་ཁོང་གི་སློབ་མ་གི་གཙོ་བོ་བྱས་ནས་ཐུགས་རྗེ་ཆེན་པོ་གནང་བ་མ་ཟད་ཁོང་གིས་ཨ་ནི་འཁྲུངས་ཡུལ་ཚིགས་བཅད་མའི་གི་མཇུག་ཏུ་མཁས་གྲུབ་དགེ་ལེགས་དཔལ་བཟང་པོ་ལ་ཨ་ནི་དམ་ཚིག་ཆེན་པོ་བཀའ་བཅུ་པ་དགེ་ལེགས་སྤེལ་བ་ཞེས་བསྟན་པའི་རྩ་ལག་ཟེར་ནས་འདུག་བྱས་ནས་ཨ་ནི་མཚན་གྱི་ཆོ་ལོ་གནང་བ་དེ་འདྲ་ཆགས་ཡོད་རེད། ཨ་ནི་གཞན་རྒྱལ་ཚབ་དར་མ་རིན་ཆེན་དང་འདུལ་འཛིན་འཇམ་དཀར་བ་སོགས་ལས་ཟབ་ཆོས་མང་དུ་གསན། དེ་རྗེས་གཙང་ཕྱོགས་སུ་ཕེབས་ནས་དྭགས་པོ་ར་སྟེང་པ་དང་ཆོས་དབྱིངས་འདྲེན་གྱི་རྒྱལ་རྩེ། དཔལ་འཁོར་བདེ་ཆེན་ཆོས་སྡིངས་སྟབས་ཀྱིས་དགེ་ལུགས་ཀྱི་གྲྭ་ཚང་མང་དུ་བཙུགས་ཏེ་འཇམ་མགོན་བསྟན་པའི་སྣང་བྱེད་དམ་པ་བཞེངས་པ་དུས་ཨ་ནི་དེའི་རྗེས་ལ་བོད་གཙང་ཕྱོགས་སུ་ཕེབས་པ་རེད་ཟེར་བ། ཨ་ནི་སྦྱིན་བདག་ཨ་ནི་རབ་བརྟན་དང་ཆོས་དབྱིངས་འདྲེན་ནས་ཨ་ནི་རྒྱལ་རྩེ་ལ་ཡོད་ཀྱི་ས་ཆ་དེ་ལ་དཔལ་འཁོར་བདེ་ཆེན་ཆོས་སྡིངས་ལ་ཡོད་ཀྱི་ཨ་ནི་དགོན་པ་བཏབ་པ་རེད། ད་ག་ནང་བཞིན་གྱི་ཨ་ནི་དགེ་ལུགས་ཀྱི་དགོན་པ་ཡང་ཨ་ནི་མང་དུ་ཕྱག་བཏབ་པ་རེད་ཟེར་བ། དེ་ནས་རི་བོ་མདངས་ཅན་དུ་བྱོན་ཏེ་ཐུགས་དམ་ཉམས་བཞེས་ལ་བརྩོན་པ་དང་སྐལ་ལྡན་གྱི་བུ་སློབ་མང་པོ་ཆོས་ཀྱི་བགོ་བཤའ་འགྱེད་པ། མདོ་སྔགས་ཀྱི་བསྟན་བཅོས་མང་དུ་བརྩམས་པ་གསུམ་འགྲེལ་དུ་མཛད། དགུང་ལོ་47པ་ལྕགས་ཕག་ཕྱི་ལོ་1413ལོར་དགའ་ལྡན་གསེར་ཁྲིར་མངའ་གསོལ་ཏེ་གསེར་ཐང་སྐྱོབ་དཔོན་ཆེན་པོ་མཁས་གྲུབ་རྒྱ་མཚོའི་དབུས་སུ་དཔལ་མཉམ་མེད་རི་བོ་དགེ་ལྡན་པའི་བཤད་པའི་ཤིང་རྟ་ཆེན་པོ་ལེགས་པར་ཕྱེ་ནས་རྗེ་ཐམས་ཅད་མཁྱེན་པའི་དབུ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་ཐམས་ཅད་གངས་ཅན་བོད་ནས་ཤར་རྒྱ་མཚོ་ལ་ཐུག་པའི་བར་དུ་ཁྱབ་བརྡལ་དུ་སྤེལ་བའི་ཕྱག་རྗེས་ཁྱད་པར་ཅན་དྲན། དགུང་ལོ་54པ་ས་རྟ་ཕྱི་ལོ་1438ལོ་གཟུགས་སྐུ་བཀོད་པར་བསྡུས་ཏེ་གཤེགས་སོ་ལབ་དུས། ཨ་ནི་ཁོང་དགའ་ལྡན་ཁྲི་པ་ལ་ཕེབས་དེ་ཕྱི་ལོ་1413ལོ་རེད་དོ། ཨ་ནི་འདིར་ཕྱིན་ནས། དགའ་ལྡན་ཁྲི་པ་ལ་ཕེབས་པ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ད་མཉམ་མེད་རི་བོ་དགེ་ལྡན་པའི་བསྟན་པ་དེ་ཨ་ནི་བོད་ཙམ་མ་ཡིན་པའི་ཨ་ནི་ཅིག་ཤར་རྒྱ་ནག་རྒྱ་མཚོ་ལ་ཐུག་པ་ཁྱབ་བརྡལ་དང་ཨ་ནི་བསྟན་པ་ས་ཁྱབ་རྡོ་ཁྱབ་ཏུ་གནང་ཡག་གི་ཕྱག་ལས་ཧ་ཅང་གི་རྒྱ་ཆེན་པོ་གནང་ཡོད་རེད། དེ་ནས་ལོ་54། དགུང་ལོ་54ལ་ནི་ཅིག་1438ལོ་ལ་ནི་གཟུགས་སྐུ་བཀོད་པ་བསྡུས་ཏེ་གཤེགས་པ་རེད། འོ་འདིའི་བར་དུ་ཨ་ནི་རྗེ་ཙོང་ཁ་པ་དང་ད་ག་ནང་བཞིན་གྱི་རྗེ་ཁ་ས་རྒྱལ་ཚབ་དར་མ་རིན་ཆེན་ད་ག་ནང་བཞིན་གྱི་མཁས་གྲུབ་དགེ་ལེགས་དཔལ་བཟང་གསུམ་གྱིས་མདོར་ན་ང་ཚོ་ཨ་ནི་ཅིག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་མངའ་བདག་རལ་པའི་དབང་ཕྱུག་རྒྱལ་ཚབ་ཀྱི་མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ་རྒྱལ་བ་ཡབ་སྲས་གསུམ་ཟེར་ནས་ཡོངས་གྲགས་ཀྱི་ཨ་ནི་འདུག་བྱས་ནས། མཁས་པའི་གི་གྲགས་པ་ཐོབ་བསྡད་ཡག་གི་ཨ་ནི་རྒྱལ་བ་ཡབ་སྲས་གསུམ་གྱི་རྣམ་ཐར་ཕྲན་བུ་ཅིག་རེད་བ། ཨ་ནི་ཅིག་མདོར་བསྡུས་བྱས་ནས་རྣམ་པ་ཚོ་ཅིག་ཞུས་ཡོད། ཨ་ནི་དེའི་ནང་ལོགས་ནས་ག་རེ་ཟེར་གཅིག་བྱས་ན་ཡང་ངེད་ཀྱི་སོ་སོ་གི་ཅིག་གོ་ཐབས་དང་ཤེས་རབ་ཞན་པའི་དབང་གིས་ནོར་བ་འཁྲུལ་བ་དེ་འདྲ་བྱུང་ཡོད་ན་རྣམ་པ་ཚོ་ངེད་ཀྱི་ཆོས་ཉན་གྱི་འོག་ལ་མཆན་གྱི་ནང་བཞག་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཡང་ཅིག་ཏོག་ཙམ་མི་གཞན་པ་རེ་ལ་ག་རེ་ཟེར་ཐོས་པའི་གི་བག་ཆགས་རེ་དགེ་བའི་ས་བོན་རེ་ཏོག་ཙམ་ཅིག་བཏབ་ཐུབ་ས་རེད། རྨོངས་པ་ཕྲན་བུ་ཙམ་རེ་སེལ་ཐུབ་ས་རེད་བསམ་བསམ་དེ་འདྲ་ཡོད་པ་ཡིན་ན་ངེད་ཀྱི་བརྙན་ཐུང་དེ་བརྒྱུད་འགོད་དང་ཨ་ནི་དེ་འདྲའི་མང་ཙམ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།